ཡོད་ན་རྟགས་ཁས་བླངས་ཚར་རོ། ཡོད་ན་དེ་བྱེད། ཡང་ན་བརྩེ་སོགས་ཆོས་ཅན་ལ་བཟུང་ནས་རང་རྒྱུད་དུ་བྱའོ། ཡང་ན་བརྩེ་སོགས་བརྩེ་བ་དང་སྙིང་རྗེ་ལ་སོགས་པ་བརྩེ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན་ལ་རང་རྒྱུད་ཀྱི་རྟགས་བཀོད་ཙམ་དུ་ཐལ་འགྱུར་རོ། བརྩེ་བ་དང་སྙིང་རྗེ་ལ་གར་བརྩེ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན་ལ་བཟུང་ནས་རང་རྒྱུད་ཀྱི་རྟགས་ག་རེ་བཀོད་དགོས་རེད་ཟེར་ན། ཆོས་ཅན་བརྗེ་པོ་བླུགས་ནས། ད་ཚུར་རང་རྒྱུད་ཀྱི་རྟགས་ཚུར་སོང་གི་རྟགས་བཀོད་དགོས་རོ། ཆུ་འབབ་དང་ཆུ་ཡི་དྲོད་སྐྱེ་ཞིང་ཟེར་ཡ་དེ་གི་ཚབ་དེ་ལ་བརྩེ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན། ཆོས་ཐ་མལ་དུ་འཕེལ་བ་སྲིད་པར་ཐལ་ཟེར་ནས་ཐལ་བ་མ་བཀོད་པ་བྱས་ནས་རང་རྒྱུད་ཀྱི་རྟགས་བཀོད་ནས་ཆོས་ཐ་མལ་དུ་འཕེལ་བ་སྲིད་དེ། འོ་དེ། ཨ་ནི་གང་གི་ཚེ་རྟགས་བྱས་པ་ཞིག་གང་གི་ཚེ་གོམས་པར་བྱས་པར་འགྱུར་བ་ཡང་རྩོལ་བ་ཕྱི་མ་ལ་ལྟོས་པར་མི་འགྱུར་བར། རྩོལ་བ་སྔ་མའི་གི་རིགས་འདྲ་ཕྱི་མ་གཞན་གོང་ནས་གོང་དུ་ཁྱད་པར་དུ་བྱས་པར་འགྱུར་བའི་ཕྱིར། འོ་དེ་ཀ་རྟགས་བཀོད་སོང་ན་ག་རེ་ཆགས་སོང་། ཚུར་སོང་རང་རྒྱུད་ཀྱི་རྟགས། འོ་དེ་རང་རྒྱུད་ཀྱི་རྟགས་བཀོད་ཡིན་སོང་ན་ད་ག་རང་འགྲིག་ཡོད་རེད། བརྩེ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན། ཆོས་ཐ་མལ་དུ་འཕེལ་བ་སྲིད་དེ། ད་རྩ་བར་བྱས་པ་ནི་གང་ཚེ་ཞེས་བརྗོད་པ། ཡང་རྩོལ་ལ་ལྟོས་མི་འགྱུར་ན། རྩོལ་གཞན་ཁྱད་པར་བྱས་པར་འགྱུར་ཟེར་དུས་ག་ལ་ཡ། གང་གི་ཚེ་གོམས་པར་བྱས་པར་འགྱུར་བ་ཡང་། རྩོལ་བ་ཕྱི་མ་ལ། རྩོལ་བ་ཕྱི་མ་ལ་ལྟོས་པ་ལ་མི་འགྱུར་བར་བསགས་འདུག་ཅེ་ན་རྩོལ་བ་ཕྱི་མ་མ་དགོས་པ་བྱས་ནས་རྩོལ་བ་སྔ་མ་དེ་ཡི་གོང་ཡོང་དུས། རིགས་འདྲ་ཕྱི་མ་དེ་གི་གཞན་གོང་ནས་གོང་དུ་ཁྱད་པར་དུ་བྱས་པར་འགྱུར་ཡོད་ཞེས་ད་འགྱུར་ཟེར་ན་ང་ཚོ་ཐ་མལ་དུ་འཕེལ་བ་སྟེར་བ། འོ་ད་སྟེར་བ། བྱས་ཙང་ང་ཚོ་རྩོལ་མེད་ཀྱི་མྱོང་བ་ཐོན་ཟེར་སྐད་ཆ་དེ་ཨ་རེད། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་འོང་དུས་ག་རེ། རྩོལ་མེད་ཀྱི་མྱོང་བ་ཐོན་པ་ཟེར། ད་རྩོལ་བ་བྱས་ན་རྩོལ་མེད་ཀྱི་མྱོང་བ་ཐོན་ཟེར་ན་བྱས་ན་རྩོལ་བ་ལ་ལྟོས་མི་དགོས་པ་བྱས་ནས་ངང་གིས་སྐྱེ་འོང་དུས་སོང་ན་ག་རེ། རྩོལ་མེད་ཀྱི་མྱོང་བ་ཐོན་པ་ཟེར་ལབ་དགོས་རོ། སྤྱིར་བཏང་ང་ཚོ་མྱོང་བ་དེ་ལ་ཡང་སྒོམ་བྱུང་གི་མྱོང་བ། རང་རིག་གི་མྱོང་བ། ག་རེ། དོན་སྤྱི་དང་མ་འདྲེས་པའི་གི་ཨ་ནི་ག་རེ་སེམས་མྱོང་ཟེར་དེ་ཡོད་བ། མྱོང་བ་རེད། ཡིད་འགྱུར་གྱི་མྱོང་བ་ཟེར། འོ་ན་དེ། ད་ལྟ་ང་ཚོ་ག་རེ་བྱང་ཆུབ་ཀྱི་སེམས་དེ་ག་རེ་ལ་རེད། ཡིད་འགྱུར་གྱི་མྱོང་བ་དེ་ཡིན་ཟེར་གི་རེད་བ། བྱས་ན་སྒོམ་བྱུང་གི་མྱོང་བ་ལ་ལྟོས་པས་མ་ཁྱབ་ཟེར་གི་རེད་བ། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་བ་ལ་ཡང་། ཞི་གནས་ཞི་ལྷག་རྒྱུད་ལ་སྐྱེ་མི་དགོས་པ་ཡིན་སོང་ཙང་། སྒོམ་བྱུང་གི་མྱོང་བ་ལ་ལྟོས་པས་ཁྱབ་པ་ཡོད་མ་རེད། ད་ཡིད་འགྱུར་གྱི་མྱོང་བ་ཟེར། ཡིད་འགྱུར་གྱི་མྱོང་བ་ཟེར་ད་ད་གིན་ལབ་པ་ནང་བཞིན་བྱས་ནས། ཁོ་ཞི་གནས་དང་ལྷག་མཐོང་མི་དགོས་པ་བྱས། ཡིན་ན་ཡང་ཁོ་གོམས་སོང་ན། ཨ་ནི་ཁོ་ངང་གིས། རྩོལ་བ་ལ་ལྟོས་མི་དགོས་པའི་བྱས་ནས་ངང་གིས་འབྱུང་བ་དེ་ལ་ཡིད་འགྱུར་གྱི་མྱོང་བ་ཟེར་དེ་གསུང་གི་རོ། དེས་ན་འདི་ཁ་ཐོག་ལ་ཡང་པཎ་ཆེན་གྱིས་ད་ལྟ་དབུ་མ་ཐལ་འགྱུར་ནང་ལོགས་ལ་ཡང་དེ་སྐད་ཅིག་བཤད་ཡོད་དུས་ཡང་། ག་རེ་ཟེར། བྱང་ཆུབ་ཀྱི་སེམས་དང་། ཨ་ནི་དེ་ལ་སྙིང་རྗེ་ཆེན་པོ་ཕལ་ཆེར་སྙིང་རྗེ་ཆེན་པོ་དེ་རེད། བྱས་ན་ཡིད་སྒོམ་བྱུང་གི་མྱོང་བ་ལ་ལྟོས་དགོས་མཁན་སུ་འདྲ་ཅིག་གསུངས་ཡོད་རེད། ཅེས་དེ་ལ་ཡང་དོགས་གཅོད་བྱེད་ཡ་ཡོད། ད་པཎ་ཆེན་གྱིས་ད་ལྟ་བཀའ་བཞི་པའི་མཐའ་དཔྱོད་དང་། དེ་ཚོའི་ནང་ལ་ལམ་རིམ་ཆེན་པོ་གི་ལུང་དྲངས་ནས་བྱས་ཙང་། ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་མི་རྟག་པ་རྟོགས་ཡ་དང་དེ་འདྲའི་རྒྱུད་ལ་སྐྱེ་བ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཞི་གནས་ལ་བརྟེན་དགོས་པ་ཡིན་ན་ཧ་ཅང་ཐལ་ལོ་ཟེར་བཏང་ཡོད་རོ། འོ་དེ་བཞིན་བྱས་ན་ཞི་གནས་ལ་བརྟེན་མི་དགོས་གསུངས་ཡོད་རོ། ཡང་ཡིག་ཆ་གཞན་དག་ཚོ་གིས་བྱས་ན་ཞི་གནས་ལ་བརྟེན་དགོས་རེད། བྱས་ན་བཞུར་བ་ཟེར་དུས་ང་ཚོ་སྣ་གཅིག་སྙིང་རྗེའི་ནང་ལ་བཞུར་བ་ཟེར་ཡ་དེ་གི་ཞི་ལྷག་ཟུང་དུ་སྦྱོར་བ་དེ་ལ་གོ་ཡོང་གི་རེད། བྱས་ན་དེ་བྱེད་ཡོང་དུས་ཞི་གནས་ལ་ཐོབ་དགོས་རེད་ཟེར་ཡ་ད་དེ་འདྲའི་ད་གསུང་སྟངས་མི་འདྲ་མང་པོ་ཡོང་གི་འདུག་བ། ཡ། དེ་འགྲིག་པ་ཞིག་ད་འདི་ཁ་ཐོག་ལ་དེ་རང་རྒྱུད་ཀྱི་རྟགས་དེ་འགྲིག་པ་ཞིག་ད་འདི་རེད་ད། ད་བརྩེ་སོགས་ལ་ཡོད་པ། ད་དེ་ད་གིན་གྱི་ཁྱད་པར་གྱི་རྟགས་གཉིས་དེ་བྱས་ན་དཔེ་ལ་མེད་པ་བྱེད། ཆུ་འབབ་དང་ཆུ་ཡི་དྲོད་ལ་མེད་པ་བྱེད། ཨ་ནི་ག་རེ། འོ་ད་དོན་གྱི་སྐབས་སུ་ག་རེ། བརྩེ་བ་དང་ཤེས་རབ་ལ་སོགས་པ་ལ་ཡོད་པ། འོ་ན་དེ་བྱས་ཡོང་དུས་ག་ལ་ཡ། མདོར་བསྟན་པ་དང་རྒྱས་པར་བཤད་པ་དང་དོན་བསྡུ་བ། ད་མདོར་བསྡུས་འདི་རེད་ད། ད་དང་པོ་མདོར་བསྟན་པ་སླེབས་ཡོང་ནི་མདོར་བསྟན་པ་དེ་ལ་རྩ་བ་ཤོ་ལོ་ཀ་གཅིག་རེད་འདུག་སེམས་ལ་བརྩེ་སོགས་གང་སྐྱེ་བ། རང་གི་ངང་གིས་འཇུག་འགྱུར་ཏེ། མེ་ལ་སོགས་པའི་ཤིང་དག་དང་། དངུལ་ཆུ་དང་ནི་གསེར་སོགས་བཞིན། འདུག་བརྩེ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན། རྟེན་བརྟེན་པ་ཡིན་ཏེ། འདི་རྟེན་འདི་ལ་བརྟེན་པ་ཟེར་བརྟེན་པ་དང་འགྲེང་བུ་རྒྱག་འདུག་བ། ཅེས་འགྲེང་བུ་ཡོད་རྒྱུ་མ་རེད། བརྩེ་བ་དང་ཤེས་རབ་ལ་སོགས་པ་གི་རྟེན་དེ། བརྟན་པོ་རེད་ཟེར་གི་རོ། ང་ཚོ་བརྟན་པོ། བརྟན་པོ་དང་བརྟན་པོ་མེད་རེད་ཟེར་རྒྱུ་རོ། བརྟན་པོ་དེ་ལ་བར་ད་ལྟ་ལྟ་ན་རྟེན་དེ་རེད་བ། བརྟེན་པ་ཡིན་ཏེ་ད་ལྟ་ང་ཚོ་དེ། ཚད་མ་རིགས་རྒྱན་དང་བསྡུས་དོན་ཡིད་ཀྱི་མུན་སེལ་ནང་ལ་ཅིག་རྟེན་བརྟེན་པ་ཟེར་རེད། ད་ལྟ་རྩ་བ་ཁོ་རང་ནང་ལ་ད་གིན་ག་རེ་བྲིས་སོང་། བརྟེན་མི་བརྟེན་པ་ཉིད་དུ་འགྱུར་ཟེར་སོང་། འདི། ཞེས་དེ་གལ་ཏེ་སླར་ཡང་ནི། འབད་བརྩོན་ལ་ནི་ལྟོས་འགྱུར་རམ། བརྟེན་མི་བརྟེན་པ་ཉིད་འགྱུར་ན། བརྟེན་མི་བརྟེན་པ་ཉིད་དུ་འགྱུར་ན། བརྟེན་པ་དེ་འགྲེང་བུ་ཡོད་མ་རེད་དེར་དང་། བྱས་ཙང་རྟེན་བརྟེན་པ་ཡིན་ཏེ། བརྩེ་བ་དང་ཤེས་རབ་ལ་སོགས་པ་རྟེན་ག་རེ་རེད། སེམས་གསལ་རིག་ཙམ་ལ་བརྟེན་ཏེ་ཡོད་རེད་བ། བྱས་ཙང་སེམས་གསལ་རིག་ཙམ་དེ་ག་རེ་རེད། བརྩེ་བ་དང་ཤེས་རབ་ལ་སོགས་པ་གི་རྟེན་དུ་ཞུ་ཟེར་ན་ཁོ་སེམས་གསལ་རིག་ཙམ་ལ་བརྟེན་ཏེ་ཡོད་རེད། བྱས་ཙང་སེམས་གསལ་རིག་ཙམ་ལ་བརྟེན་ཏེ་ཡོད་པ་ཡིན་སོང་ཙང་རྟེན་དེ་ག་རེ་ཆགས་སོང་། བརྟན་པོ་རེད། བྱས་ཙང་འོ་ད་ད་གིན་རྟགས་ཀྱི་ཁྱད་པར་གཉིས་པ་དེ་རེད་བ། རྟགས་ཀྱི་ཁྱད་པར་གཉིས་པ་དེ་རྟེན་བརྟེན་པ་རེད་ཟེར་དེ་རེད་ད། བྱས་ན་སེམས་གསལ་རིག་ཙམ་བརྩེ་བ་དང་ཤེས་རབ་ལ་སོགས་པ་གི་རྟེན་དེ་ སེམས་གསལ་རིག་ཙམ་ལ་བརྟེན་བསྡད་པ་ཡིན་སོང་ཙང་རྟེན་དེ་བརྟན་པོ་རེད། ཆུ་ཡི་དྲོད་དེ་རྟེན་ཆུ་ལ་བརྟེན་བསྡད་པ་ཡིན་སོང་ཙང་རྟེན་དེ་བརྟན་པོ་རེད་པས་ཟེར་ན་བརྟན་པོ་མ་རེད་ཟེར། ད་ག་ལ་སོང་ང་ཚོ། རྟག་ཏུ་རྟེན་གནས་པ་མ་ཡིན་ཏེ། རྐང་ནི་རྒྱུན་ཆད་པར་འགྱུར་ཡིན་ས་རེད། འོ་དེ། ད་རྩ་བ་དང་ཤེས་རབ་ལ་སོགས་པ་གི་རྟེན་དེ་སེམས་གསལ་རིག་ཙམ་ལ་བརྟེན་བསྡད་པ་ཡིན་སོང་ཙང་རྟེན་དེ་ག་རེ་རེད། ད་རྐང་ནི་རྒྱུན་ཆད་པ་ཟེར་ཡ་མ་དགོས་པ་བྱས་ནས་ཁོ་རྒྱུན་ཆད་པ་འགྱོ་གི་མ་རེད་ཟེར་བ་རེད། འོ་དེ་ལ་ངོས་སུ་ནས་ཡོང་གི་འདུག་དེ་བྱས་ནས་སེམས་གསལ་རིག་ཙམ་ལ་བརྟེན་ནས་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེ་བའི་ཕྱིར། བྱས་ཙང་རང་གི་རིགས་འདྲ་སྔ་མ་གོམས་པ་ལས་རྟེན་བརྟན་པ་རེད། རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེ་བའི་ཟེར་དེ་གི་རྟགས་སོ་གཉིས་པ་དེ་རེད་ག་འདུག་རང་གི་རིགས་འདྲ་སྔ་མ་དེ་གོམས་པ་ལས་ཕྱི་མ་སྐྱེ་བ་ལ་ཡང་འབད་བརྩོན་ཡང་བསྐྱར་མ་ལ་ལྟོས་དགོས་མ་རེད། འབད་བརྩོན་བསྐྱར་མ་ཟེར་དུས་ཡང་བསྐྱར་དུ་འབད་བརྩོན་བྱེད་དགོས་ཡོད་མ་རེད། བསྐྱར་མ་ཟེར་དུས་ན་དེ་རེད་བ། བསྐྱར་དུ་ཡང་བསྐྱར་ག་རེ་འབད་བརྩོན་བྱེད་དགོས་མ་རེད། བྱས་ན་ལྡབ་ནས་ཟེར་གི་རེད། བསྐྱར་ནས་ཟེར་གི་རེད། ཡང་ཡང་འབད་རྩོལ་ལྟོས་དགོས་མ་རེད། བྱས་ཙང་འདུག་ཅེས་ལྟོས་མི་དགོས་ཏེ། རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེས་པའི་ཕྱིར། འོ་ན་འདི་གི་རྟགས་ཕྱི་མ་དེ་ཡོང་གི་འདུག་ཁྱོད་ཀྱི་སྐད་ཅིག་སྔ་ཕྱི་རེ་རེ་ནི་རྩོལ་བ་མི་འདྲ་བ་རེ་རེ་ལ་ལྟོས་པ་མ་ཡིན་ཏེ། ད་མ་གོང་ནས་བྱང་ཆུབ་ཀྱི་སེམས་ཡིན་ནས་ནི་ང་ཚོས་མན་ངག་བཞིན་དུ་བསྒོམས་ནས་ད་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ཡོང་དུས། ཨ་ནི་སྐད་ཅིག་རེ་རེ་ཁོ་ཡི་ད་ཕྱིས་སུ་བྱང་ཆུབ་སེམས་ག་དུས་ཅི་ཐེངས་རེ་རེ་ལ་ཡ་འབད་བརྩོན་ལ་ལྟོས་དགོས་རེད་པས་ཟེར་ན། བྱས་ན་ཁྱོད་ཀྱི་སྐད་ཅིག་རེ་རེ་ནི་རྩོལ་བ་མི་འདྲ་བ་ཅིག་རེ་ལ་ལྟོས་པ་མ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན་ཁྱོད་གོམས་པར་བྱས་པས། ཁྱོད་ང་ཚོ་རྩོལ་བཅས་ཀྱི་མྱོང་བ་སྐབས་ཐོག་ལ་ག་རེ་རེད། གོམས་ཡོད་རེད་བ། ཡང་གོམས་ནས་ནི་གོམས་པ་ཐ་མལ་དུ་ཕེབས་ས་ན་རང་གི་ངང་གིས་འཇུག་པར་འགྱུར་བའི་ཕྱིར་དང་། ང་ཚོ་དཔེ་ཆ་ནས་མ་སོང་ནས་ད་མ་ཎི་ཁ་འདོན་ཡ་ཟེར་ཁོ་བསམ་བློ་གཏོང་དགོས་གལ་མི་འདུག་དེ་ནང་བཞིན་ད་གོམས་ནས་ག་རེ་ཟེར་དགོས། ངང་གིས་ཡོང་ཐུབ་ཀྱི་འདུག་ཁྱོད་གོམས་པར་བྱས་པའི་སེམས་ལ་རང་གི་ངང་གིས་འཇུག་པར་འགྱུར་བའི་ཕྱིར། དཔེར་ན། མེ་ལ་སོགས་པའི་ཤིང་དག་ལ་ཐལ་བ་ལ་སོང་གི་བར་དུ་ངང་གིས་འཇུག་པ་དང་། བྱས་ན་ང་ཚོ་མེ་བཏང་ནས་ཤིང་བསྲེགས་ཡོང་དུས་སྐབས་ལ་ཐལ་བ་སོང་ཡ་དེ་ཁོ་འབད་བརྩོན་ལ་ལྟོས་དགོས་མ་རེད། མེ་གི་ཤིང་ག་ཚད་ཅིག་བསྲེགས་པ་དེ་ཁོ་ཐལ་བ་ཁོ་ངང་ངམ་ཤུགས་ཀྱིས་སྒོ་ནས་སོང་འགྲོ་གི་རེད། དེ་ནང་བཞིན་འབད་བརྩོན་གྱིས་ལྟོས་ནས་ཁོ་གོམས་སོང་ན། ཨ་ནི་ཁོ་བྱང་ཆུབ་ཀྱི་སེམས་དེ་ཁོ་རང་རྩོལ་བ་ལ་ལྟོས་མི་དགོས་ཀྱི་ངང་གིས་འཇུག་ཐུབ་ཀྱི་རེད། ད་དེ་ལ་ཡང་དཔེ་དེ་ལ། དངུལ་ཆུ་ལུས་སྦྱོར་ག་ཟེར། དངུལ་ཆུ་ལུས་སྦྱོར་ལེགས་པར་ལུས་པ་དེ་གིས་གསེར་ལ་སོགས་པའི་ངང་གིས་རང་གིས་འཇུག་པ་ནང་བཞིན་རེད། ཡང་ན་ག་རེ་ཟེར་ཙང་དངུལ་ཆུ་དང་གསེར་འདུ་སྦྱོར་ལེགས་པར་བྱས་ཟིན་པ་རང་གི་ངང་གིས་རིགས་འདྲ་ཕྱི་མ་གཡའ་ལ་སོགས་པ་དང་བྲལ་བར་སྐྱེ་བར་འགྱུར་གྱི་དྲི་མ་དག་པར་བྱེད་པ་ལ་ཡང་རྫ་ཡི་ཁ་སྦྱོར་གཉིས་པ་ལ་ལྟོས་མི་དགོས་པ་བྱས་ནས་ངང་གིས་ཡོང་ཐུབ་ཀྱི་རེད། འོ་ན་དེ་ཡོང་གི་འདུག་བ། ད་འདི་ག་དུས་ལ་དོགས་གཅོད་བྱས་ཅིག་ད་ག་རེ་བྱེད་དགོས་རེད་ཟེར་ན། ད་རྟེན་བརྟེན་པ་ཟེར་གྱི་འདུག་བ། ཁྱོད་ད་རྟེན་བརྟེན་པའི་དོན་དག་ག་རེ་རེད། ཁྱོད་ད་རྟེན་བརྟེན་པའི་དོན་ཤོག་ད་ཅི་བཏང་ཡོང་གི་རེད། རྟེན་བརྟེན་པའི་དོན་ག་རེ་བྱ། ད་དེ་འདྲ་ང་ཚོ་དེ་དཔེར་ན་ང་ཚོ་འདོད་ཆགས་ལ་སོགས་པ་དེ་ཚོ་རྟེན་བརྟེན་པ་རེད་དམ་མ་རེད། ད་དེ་འདྲ་དཔེ་ཡི་སྐབས་སུ་འགྲེལ་པ་ཅིག་ཆུང་བ་དང་ཆུ་ཡི་དྲོད། དཔེར་ན་ཆུ་ཡི་དྲོད་རྟེན་བརྟེན་པ་མ་ཡིན་འགྲེལ་བཤད་བརྒྱབ་ཚར་རེད་བ། ད་དེ་འདྲ་རྩ་བ་དང་ཤེས་རབ་ལ་སོགས་པ་ཚོ་རྟེན་བརྟེན་པ་རེད། རྟེན་བརྟེན་པ་ཡིན་དུས་རྟགས་ག་རེ་བཀོད་སོང་། སེམས་གསལ་རིག་ཙམ་ལ་བརྟེན་ནས་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེ་བའི་རྟགས་བཀོད་སོང་། ད་སེམས་གསལ་རིག་ཙམ་ལ་བརྟེན་ནས་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེས་སོང་ན་རྟེན་བརྟེན་པ་ཡིན་པས་ཁྱབ་པར་ཐལ། ཁྱབ་ན་འདོད་ཆགས་ལ་སོགས་པ་ཆོས་ཅན། རྟེན་བརྟེན་པ་ཡིན་པར་ཐལ། ལན་ག་རེ་རྒྱག་རྟེན་བརྟེན་པ་ཡིན་ཟེར་གི་མ་ཡིན་ཟེར་གི། རྟེན་བརྟེན་པ་ཡིན་པར་ཐལ། ཁོ་སེམས་གསལ་རིག་ཙམ་ལ་བརྟེན་ནས་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེས་པའི་ཕྱིར། འདོད་ཆགས་ལ་སོགས་པ་དེ་ཚོ་ཡང་ཁོ་རྟེན་དེ་སེམས་གསལ་རིག་ཙམ་ལ་བརྟེན་ཏེ་ཡོད་པའི་ཕྱིར། རྟེན་ཡོད་ན་སེམས་གསལ་རིག་ཙམ་དེ་རྟེན་རེ་བརྟན་པོ་ཡིན་པའི་ཕྱིར། དེ་གོམས་སོང་ན་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེས་པའི་ཕྱིར། ངོ་རེ་གཏོང་དགོས། ད་གཉིས་ལ་ཡ་ཁྱེད་རང་རྟེན་བརྟེན་པ་ཟེར་དུས་གོམས་པ་ཐ་མལ་དུ་འཕེལ་བ། ད་ལྟ་ང་ཚོ་ཚད་མ་རིགས་རྒྱན་དང་དེ་ཚོ་ནང་ལ་བཤད་ཡོང་དུས་ག་ལ། རྟེན་བརྟེན་པ་ད་ལྟ་ང་ཚོ་འདི་ག་རྟགས་བཀོད་པ་རེད་བ། ག་རེ་བཀོད་སོང་། རྩ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན། དཔེར་ན་ང་ཚོ་གང་ཟག་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་ཟེར་ན་ཡང་འགྲིག་གི་འདུག་བ། རྟེན་བརྟེན་པ་ཡིན་ཏེ། སེམས་གསལ་རིག་ཙམ་ལ་བརྟེན་ནས་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེས་པའི་ཕྱིར་ལབ་རེད་བ། ད་རྩ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན་དེ་ག་འདྲ་སེ་གྲུབ་པ་རེད་ཟེར་ཏེ། གང་ཟག་བདག་མེད་སྒྲུབ་པའི་རྟགས་ལ་བརྟེན་ནས་རྩ་བ་དང་ཤེས་རབ་སྒྲུབ་དགོས། ད་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་སྐྱེས་པ་ཡིན་ན་གང་ཟག་གི་བདག་འགོག་པའི་རིགས་པ་ལ་བརྟེན་ནས་བདག་མེད་པ་རྟོགས་པའི་ཤེས་རབ་སྒྲུབ་དགོས་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་རྟོགས་ཡ་དེ་ལ་ཆོས་ཅན་རྟོགས་ཡ་དེ་ལ་བདག་མེད་བདག་ཏུ་གྲུབ་པ་བཀག་ནས་བདག་མེད་སྒྲུབ་པའི་རྟགས་དེ་ལ་བརྟེན་ནས་གང་ཟག་བདག་མེད་རྟོགས་ནས་དེ་ནས་བདག་མེད་རྟོགས་པའི་ཤེས་རབ་རྟོགས་དགོས་རེད། དེ་སྒྲུབ་པ་རེད། ད་རྟེན་བརྟེན་པའི་དོན་དག་ག་རེ་རེད་སྐད་ཆ་བཤད་ཡོང་དུས། བྱས་ན་རྟེན་དེ་སེམས་གསལ་རིག་ཙམ་ལ་བརྟེན་ཏེ་དེ་བརྟན་པ་ཡིན་སྟངས་གང་གིས་སྒྲུབ་པ་རེད་ཟེར་ན། བྱས་ན་རིགས་པ། བྱས་ན་རྟེན་བརྟན་པ་ཡིན་ཏེ། རྟེན་དེ་ལ་ཡང་སེམས་གསལ་རིག་ཙམ་དེ་ རིགས་པ་ཡང་དག་ཐོགས་མེད་དང་མ་དག་ཐོགས་མེད་སྒྲུབ་པའི་སྒོ་ནས་སྒྲུབ་པ་ཡིན་ཟེར་གྱི་འདུག་བྱས་ན་རྟེན་བརྟན་པོ་ཡིན་པའི་རྒྱུ་སྒྲུབ་བྱེད་བཀོད་ཡོད་ན་ག་རེ་བཀོད་དགོས་འདུག་ག་འདྲ་ཞིག་སྒྲུབ་པ་རེད་ཟེར་ན། རྟེན་ནི་སེམས་རྩིས་རིག་ཙམ་ལ་སེམས་རྩིས་རིག་ཙམ་ཡིན་ལ་ཟེར་གྱི་འདུག་དེ་བརྟན་པ་གང་གིས་སྒྲུབ་ན། རིགས་པ་ཙམ་གྱིས་ཡང་དག་དང་མ་དག་ཐོགས་མེད་དུ་སྒྲུབ་པའི་སྒོ་ནས་ཡིན་གསུང་གི་འདུག་ཚད་མ་རིགས་རྒྱན་དང་བསྡུས་དོན་ཡིད་ཀྱི་མུན་སེལ་ནང་གཅིག་པ་རེད། ཚད་མ་རིགས་རྒྱན་གྱི་ནི་རྟེན་ནི་སེམས་ཡིན་ལ། དེ་བརྟན་པ་ནི་རིགས་པ་ཡང་དག་དང་མ་དག་ཐོགས་མེད་དུ་སྒྲུབ་པའི་རིགས་པས་ཀྱིས་སྒྲུབ་པ་ཡིན་ནོ་གསུང་གི་རེད། བྱས་ན་རྟེན་བརྟན་པོ་ཡིན་ན། རྟགས་གསལ་ཕར་བཏང་པ་ཡིན་ན་བ་ནི་རྩ་བ་དང་ཤེས་རབ་ལ་སོགས་པ་ཆོས་རྟེན་བརྟན་པོ་ཡིན་པར་ཐལ། ཡིན་ན་དེ་གི་རྟེན་དེ་སེམས་རྩིས་རིག་ཙམ་ལ་ཆོས་ཡོད་ཀྱི་ཡ། རིགས་པ་ཡང་དག་ཐོགས་མེད་དང་མ་དག་ཐོགས་མེད་དུ་ནི་རིགས་པ་རྟེན་བརྟན་པར་སྒྲུབ་པ་ཡིན་པར་ཐལ། དེས་ན་སེམས་རྩིས་རིག་ཙམ་ལ་ཆོས་ཡོད་ཀྱི་རིགས་པ་ཡང་དག་ཐོགས་མེད་དང་མ་དག་ཐོགས་མེད་ཡིན་པར་ཐལ། མ་དག་ཐོགས་མེད་མ་ཡིན་པ་དང་ཁོ་རྒྱུན་ཆད་པའི་ཕྱིར། རྒྱུན་ཆད་ཡ་དང་ལྷག་མེད་མྱ་ངན་འདས་པའི་ཚེ་ན་རྒྱུན་ཆད་པའི་ཕྱིར། མདོ་སྡེ་པ་འདོད་གཟུགས་ཐོགས་མེད་ལུགས་འགྲོ་དགོས་རེད་བ། འདོད་གཟུགས་ཐོགས་མེད་ལུགས་འགྲོ་སོང་ན་ག་རེ། ལྷག་མེད་མྱ་ངན་འདས་པའི་ཚེ་ན། རིགས་པ་དང་རྒྱུན་ཆད་པ་ཁས་ལེན་པའི་ཕྱིར། ཁས་ལེན་དགོས་རེད་བ། སྒྲ་སྦྱོར་ཐ་མ་གི་སེམས་ཁས་ལེན་མཁན་དེ་རེད་བ། ང་ཚོའི་སྒང་འགྲོ་ས་སྒྲ་སྦྱོར་ཐ་མ་གི་སེམས་ཁས་ལེན་དགོས་རེད་བ། ཁྱོད་དེ་ཡིན་ན། ཁྱོད་རྟེན་བརྟན་པ་མ་ཡིན་པར་ཐལ། རྩ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན། རྟེན་ནི་བརྟན་པོ་མ་ཡིན་པར་ཐལ། མ་ཡིན་པ་དང་རྟེན་སེམས་རྩིས་རིག་ཙམ་དེ། སེམས་དེ་ག་ལ་སོང་། རིགས་པ་ཡང་དག་ཐོགས་མེད་དང་མ་དག་ཐོགས་མེད་ཀྱི་དོན་འགྲོ་ཡ་མེད་པའི་ཕྱིར། འགྲོ་ཡ་མེད་པར་ཐལ་ག་རེ། མ་དག་ཐོགས་མེད་མ་ཡིན་པའི་ཕྱིར། ཐོགས་མེད་མ་ཡིན་པར་ཐལ། རྒྱུན་ཆད་པའི་ཕྱིར། ད་གིན་ང་ཚོ། ཆུ་ཡི་དྲོད་དེ། རྟེན་ཆུ་རེད། དེ་ཕྱིར་ན་བརྟན་པ་མ་ཡིན་ཏེ། སྐམ་ནས་རྒྱུན་ཆད་པའི་ཕྱིར་ལ་རོ། སྐམ་ནས་རྒྱུན་ཆད་ཟེར་ན་རྟེན་བརྟན་པ་མ་ཡིན་པའི་ཆ་དང་། ཆ་ཟེར་ན་ཇི་ལྟར་རྩ་བ་དང་ཤེས་རབ་ལ་སོགས་པ་གི་རྟེན་དེ་ཡང་སེམས་རྩིས་རིག་ཙམ་ཡང་བརྟན་པོ་མ་ཡིན་པར་ཐལ། མ་ཡིན་པར་ཐལ་ལྷག་མེད་མྱ་ངན་འདས་པའི་ཚེ་ན་རྒྱུན་ཆད་པའི་ཕྱིར། ལན་ག་རེ་བརྒྱབ། དེ་ལྟར་སུ་བཏང་དེ་གར། གཅིག་དེ་རེད། ཡང་འདི་ལ་ཡང་། རྒྱག་སྟངས་མི་འདྲ་མང་པོ་རྒྱག་གི་འདུག་བ། ལན་རྒྱག་མཁན་ད་མཁས་པ་ཚོ་གིས་དོགས་གཅོད་བྱེད་དུས་ག་ལ་ལན་མང་པོ་རྒྱག་གི་རེད། ཡང་རིགས་གཅིག་གིས། དཔེར་ན་ང་ཚོ་ད་གིན་འདོད་ཆགས་ལ་སོགས་པ་ཚོ་རྟེན་བརྟན་པ་མ་རེད་ཟེར་ལན་རྒྱག་སྟངས་གཅིག་བྱེད། འདོད་ཆགས་ལ་སོགས་པ་དང་རྩ་བ་ལ་སོགས་པ་དང་གཅིག་པ་རེད། རྟེན་བརྟན་པ་རེད། འདོད་ཆགས་ལ་སོགས་པ་ཡང་རྟེན་སེམས་རྩིས་རིག་ཙམ་ལ་བརྟེན་ཏེ་ཡོད་རེད། འདོད་ཆགས་དེ་ག་རེ་རེད། ཁོ་སྤང་བྱ་རེད། རྒྱུན་ཆད་འགྲོ་གི་རེད། ཡིན་ན་ཡང་སེམས་རྩིས་རིག་ཙམ་དེ་རྒྱུན་ཆད་གི་མ་རེད་ཟེར། ང་ཚོ་རྫས་རྒྱུན་འགྲོ་ཟེར་སྦྱོར་བ། དཔེར་ན་ང་ཚོ་གོས་ལ་སྐྱེས་པའི་དྲི་མ་དེ། གོས་ལོག་འཁྲུ་ཡོང་དུས་སྒང་ལ་ཡང་དྲི་མ་དེ་ག་རེ་རེད། ཁོ་ཟད་དགོས་རོ། ཡིན་ནའི་གོས་ལོག་དེ་ཟད་གི་མ་རོ། འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཚོ་ག་རེ། ཆགས་སོགས་ཉེས་པ་པ་དེ་ཚོ་ཟད་འགྲོ་བ་ཅིག་ཁོའི་རྟེན་ས་གི་སེམས་རྩིས་རིག་ཙམ་དེ་ཟད་གི་མ་རེད། བྱས་ན་ང་ཚོས་དྲི་མ་སེམས་ཀྱི་རང་བཞིན་ལ་ཤོར་ཡོད་མ་རེད། ཅེས་གསུང་དགོས་རོ། བྱས་ན་ང་ཚོ་ཆོས་དབྱིངས་བསྟོད་པ་ནང་ལ་ཡང་། ག་ས་གོས་ལ་དཔེ་སྦྱར་ནས་བཤད་ཡོད་པ། ཇི་ལྟར་དྲི་མེད་གོས་ག་ས། ཇི་ལྟར་མེ་ཡི་ནང་གྱུར་ན། དྲི་མ་ཚད་ཉིད་གོས་མིན་ཏེ། དེ་བཞིན་འོད་གསལ་བ་ཡང་དེ་ཉིད་འོད་གསལ་བ་མ་ཡིན་ནོ་ཟེར་བརྗོད་པ། བྱས་ན་ལྡོག་ཕྱོགས་ཀྱི་གོས་དྲི་མ་ཅན། ཨ་ནི་མེས་བཅུག་པ་ན། ཨ་ནི་མེ་གིས་དྲི་མ་སེལ་གི་རེད་དེ། ཨ་ནི་གོས་སེལ་གི་མ་རེད། དེ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ག་རེ། བདག་མེད་རྟོགས་པའི་ཤེས་རབ་དེ་གིས། ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཆགས་སོགས་ཉོན་མོངས་པ་དེ་རྒྱུན་བཅད་གི་རེད་མ་གཏོགས། ཨ་ནི་ག་རེ། འོད་གསལ་བའི་སེམས་དེ་རྒྱུན་བཅད་གི་མ་རེད། དེ་དཔེ་སྦྱར་རོ། ཡང་བཅུ་པ་པ་ལ་སོགས་པ་དེ་གིས་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་རེད། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་སོང་ཙང་ག་རེ། དྲི་མ་སེལ་འགྲོ་དུས་སེམས་ཡང་སེལ་འགྲོ་གི་རེད། ཅེས་སངས་རྒྱས་ས་ན་ལ་སེམས་ཡོད་མ་རེད། ཡེ་ཤེས་ཡོད་མ་རེད་ཟེར་ལབ་ཡོང་གི་རེད། བྱས་ན་ང་ཚོ་དཔེར་ན་སོལ་བ་ནང་བཞིན་བྱས་ནས། སོལ་བ་དེ་ཁོ་མེད་པ་མ་བཟོས་ཀྱི་བར་དུ་ནག་པོ་མེད་པ་བཟོ་ཐུབ་ཀྱི་མ་རེད། འོ་དེ་ནང་བཞིན་གོས་ལ་ཡོད་པའི་དྲི་མ་དེ་ག་རེ་རེད། གོས་མེད་པ་བཟོ་དགོས་ཡོད་མ། དྲི་མ་མེད་པ་བཟོ་བ་ལ་གོས་མེད་པ་བཟོ་དགོས་རེད་པས། བཟོ་དགོས་མ་རེད། བྱས་ན་འཁྲུ་སོང་ན་གོས་ཀྱི་སྟེང་དུ་དྲི་མ་མེད་པ་བཟོ་དགོས་རེད་མ་གཏོགས་གོས་མེད་པ་ཆགས་ཀྱི་མ་རེད། འོ་དེ་ནང་བཞིན་བྱས་ནས་སེམས་དང་བཅས་པའི་གི། སེམས་ལ་བཅས་པའི་གི། སེམས་གསལ་རིག་ཙམ་ལ་བཅས་པའི་གི་འདོད་ཆགས་དང་ཉོན་མོངས་པ་ལ་སོགས་པ་དེ་ཚོ་ག་རེ་ཟད་པ་ཡིན། མ་གཏོགས་སེམས་གསལ་རིག་ཙམ་ཟད་པ་མ་རེད། དེ་འདྲའི་གི་ཅིག་བཤད་ཡོང་དུས་ག་ལ་ཡང་ཁྱེད་དང་འདོད་ཆགས་ལ་སོགས་པ་དེ་ཡང་རྟེན་བརྟན་པ་རེད། འགྲོ་སྟངས་གཅིག་ཅིག་རེད་སོང་། ཁོ་ཐ་མལ་དུ་ཕེབས་ཡ་ཡོད་རེད། བྱས་ན་ཁུངས་དེ་ལ་ད་ལྟ་ང་ཚོ་དེ་ལེའུ་གསུམ་པ་ནང་ལ་ཡོད་རེད། ལེའུ་གསུམ་པ། བྱས་ན་ལེའུ་གསུམ་པ། རྣམ་འགྲེལ་ལེའུ་གསུམ་པ་གི་རྩ་བ་ཅན་དེ་ག་དུ་རེད་འདི། འདོད་འཇུག་མྱ་ངན་བྱེད་ལས་དང་། རྐུན་པོ་མིག་སོགས་བྱེད་ལས་མིན། མདུན་ན་གནས་པ་བཞིན་དུ་ནི། ཡང་དག་མེད་པར་མཐོང་བར་འགྱུར་རོ། རྩ་བ་དེ་རེད། བྱས་དེའི་གཞུང་སྦྱོར་བཀོད་ཡོང་དུས་ལེའུ་གསུམ་པ་ནང་ལ་ཡང་འདོད་ཆགས་དང་འཇིགས་པ་དང་། རེད་བ། བུ་ཤི་བའི་མྱ་ངན་གྱིས་བརླན་པ་དང་། རྐུན་མ་རྨིས་པ་ལ་སོགས་པ་གོམས་པ་གསལ་སྣང་འབྱུང་སྟེ་ཟེར་གི་འདུག་བྱས་ན་འདོད་ཆགས་ཡིན་ན་གོམས་སོང་ན་གསལ་སྣང་འབྱུང་གི་རེད། ཅེས་རྒྱུ་མཚན་ག་རེ། རྐྱེན་དེ་རྣམས་ཀྱིས་བསླད་པ་མདུན་ན་གནས་པ་བཞིན་དུ་ཡུལ་ག་ས་གང་ཡུལ་ཡང་དག་པ་མ་ཡིན་པ་གསལ་བར་མཐོང་བར་འགྱུར་ཡོད། བྱས་ཙང་གོམས་སོང་ན་ཁོ་ཡང་དག་པ་བློ་ཕྱིན་ཅི་ལོག་པ་ཡིན་ནའི་རེད། ཕྱིན་ཅི་མ་ལོག་པ་ཡིན་ནའི་རེད། གོམས་སོང་ན་གསལ་སྣང་འབྱུང་ཡ་ཡོད་པ་དེ་གཅིག་པ་རེད། དེ་བྱས་ན། བྱས་ན། ག་ཟེར། མི་གཙང་ཟིལ་པ་ས་ལ་སོགས། ཡང་དག་མིན་པའང་གོམས་པ་ཡིས། རྟོག་གེའི་སྤྲོས་པ་རྟོག་མེད་ནི། གསལ་བར་སྣང་བ་ཅན་དུ་མཐོང་། འདི་ལབ་ཀྱི་འདུག་བ། རྩ་བ་བྱས་ནས་ལེའུ་གསུམ་པ་ཁ་ཐུག་རེད། རྣལ་འབྱོར་མངོན་སུམ་སྒྲུབ་པ་དེ་ཁ་ཐུག་རེད། དེ་ཕྱིར་ཡང་དག་ཡང་དག་མིན། གང་གང་ཤིན་ཏུ་གོམས་གྱུར་པ། གོམས་པ་ཡོངས་སུ་རྫོགས་པ་ན། དེ་ཚེ་མི་རྟོག་བློ་འབྲིང་ཅན། བྱས་ན་དེ་ཡང་དག་པ་ཡིན་ནའི་རེད། ཡང་དག་པ་བློ་ཕྱིན་ཅི་ལོག་པ་ཡིན་ནའི། བློ་ཕྱིན་ཅི་མ་ལོག་པ་ཡིན་ནའི། གང་ཅི་ཡུལ་དེ་ལ་གོམས་སོང་ན། ག་ཟེར་བ་རེད། གསལ་སྣང་འབྱུང་རུང་རེད། བྱས་ན་གསལ་སྣང་འབྱུང་རུང་རེད། ཅེས་དེ་ཚེ་མི་རྟོག་བློ་འབྲིང་ཅན། བྱས་ན་མི་རྟོག་པའི་གི་བློ། རྣམ་པར་མི་རྟོག་པའི་གི་བློ། ད་གང་ཡིན་ལབ་དུས་ན་འདོད་ཆགས་དང་བདག་འཛིན་ལ་སོགས་པ་དེ་ཚོ་ཡང་གོམས་སོང་ན་རྟོག་མེད་ཤེས་པའི་ངོ་བོར་འགྲོ་རྒྱུ་ཡོད་པ་གཅིག་ལབ་ཀྱི་ཡོད་ད། ད་ལྟ་ང་ཚོ་རྟེན་བརྟེན་པ་ཡིན་གསུང་ཡ་འགྱུར་བ། རྟེན་བརྟེན་པ་ཡིན་གསུང་ཡོད་ནི་དེ་གི་ལན་ག་རེ་རྒྱག་དགོས་ཞེ་ན། རྟེན་བརྟེན་པ་རེད། དེ་ཚེ་ཡང་པ་རྟོག་མེད་ཀྱི་ཤེས་པའི་གི་དེ་ཅི་དེ་ཕྱིར་མི་རྟོག་བློ་འབྲིང་ཅན། འོ་ད་དེ་ཚེ་མི་རྟོག་བློ་འབྲིང་ཅན། གསུང་བ་ནང་བཞིན་བྱས་ནས་འོ་ཅི་མི་རྟོག་པའི་གི་བློ་གི་ཁོ་གསལ་སྣང་འབྱུང་རུང་རེད། འོ་ན་འདུག་ཅེས་རྟོག་གེའི་སྤྲོས་པ་རྟོག་མེད་དང་། གསལ་བར་སྣང་བ་ཅན་དུ་མཐོང་། བྱས་ན་མི་གཙང་བ་ལྟར་ང་ཚོ་ས་གཞི་དེ་ཀུ་རེ་གང་བ་གོམས་པའི་བློ་དེ་གོམས་སོང་ན་གསལ་སྣང་འབྱུང་རུང་རེད། འོ་དེ་གསུངས་ཡོང་གི་འདུག་བ། འོ་ད་དེ་ཅི། བྱས་ན་དེ་ཡིན་དུས་གང་ལ་ཡང་ད་ལྟ་ང་ཚོ་བྱས་ན་འདོད་ཆགས་ལ་སོགས་པ་དེ་ཚོ་ཡང་སེམས་གསལ་རིག་ཙམ་ལ་བརྟེན་པ་ལ་སྦྱར་ངེས་ཡིན་ན། སྦྱར་བ་ཡིན་ན་ཁོ་རྟེན་བརྟེན་པ་ཆགས་འགྲོ་གི་འདུག་བ། འོ་དེ་གཅིག་བྱས། ད་ཡང་རིགས་ཁ་ཤས་ཀྱིས་ག་རེ་གསུང་གི་རེད། འདོད་ཆགས་ལ་སོགས་པ་དེ་སེམས་གསལ་རིག་ཙམ་ལ་བརྟེན་པ་མ་རེད། ཅེས་རྟེན་བརྟེན་པ་མ་རེད། སེམས་གསལ་རིག་ཙམ་ལ་བརྟེན་པ་མ་རེད། ཁོང་ཚོ་ག་རེ་ལ་བརྟེན་པ་རེད་ཟེར་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་པ་རེད། ཅེས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་བསྡད་པ་ཡིན་ཟེར། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་སོགས་རྣམ་པར་རྟོག་ལས་བྱུང་བ་སོགས་ལ་རེད་བ། རྩ་ཤེས་རབ་བྱེད་21་པ་ནས་ཡོད་པ་ནང་བཞིན་བྱས་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་བསྡད་ཡོད་པ་ཡིན་སོང་ཙང་ཁོ་རྟེན་བརྟེན་པ་མ་རེད། རྟེན་དེ་མི་བརྟེན་པ་རེད་ཅེ་ན། རྣམ་རྟོག་ཆགས་བསྡད་ཡོད། ཁོ་ཕྱིན་ཅི་ལོག་པའི་བློ་ཆགས་བསྡད་ཡོད་རེད། འོ་དེ་ཡིན་པ་ཡིན་སོང་ཙང་རྟེན་བརྟེན་པ་མ་རེད་ཟེར་དེ་འདྲ་གི་ལབ་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ། འདུག་སེ། འོ་ད་དེའི་གི་དོན་ད་ལྟ་ང་ཚོ་འདི་ག་ཚོད་ག་རེ་ལབ་སོང་། རྟེན་བརྟེན་པའི་དོན་དག་ག་རེ་རེད་ཟེར་དེ་རྩོད་ཡ་གཅིག་དེ་རེད། ད་ད་ལྟ་ང་ཚོ་རྩོད་པ་གཉིས་པ་དེ་འདི་ག་ཚོད་ད་གཙོ་བོ་ག་རེ་སྒྲུབ་བསྡད་དགོས། ད་གིན་ང་ཚོ་ས་བཅད་ཁོ་རང་ལ་དེ་འདྲ་བ་ནི་སྐྱེ་བ་དུ་མ་གོམས་པ་སོགས་ཐ་མལ་དུ་འཕོས་པ་མི་འཐད་པ་སྤངས་པ་ཟེར་དུས་ཐ་མལ་དུ་འཕོས་ཐུབ་ཀྱི་རེད་ཟེར་གྱི་རེད་བ། ཐ་མལ་དུ་འཕོས་ཐུབ་ཀྱི་ད་ནི་འདི་ག་ཚོད་ག་རེ་སྒྲུབ་དགོས་ཡོད་རེད་ཟེར་ན་རྣལ་འབྱོར་མངོན་སུམ་སྒྲུབ་བསྡད་དགོས་རེད་བ། ད་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་ལ་ཡང་བྱས་ན་ཚད་མ་རིགས་རྒྱན་ནང་ལོགས་ག་རེ་རེད། འོ་དེ། ཨ་ནི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་ལ་གཉིས་བཀོད་ཡོད་རེད་བ། བྱུང་ཟིན་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་གཅིག་དང་། མྱོང་འགྱུར་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་གཉིས། ཧ་གོ་སོང་། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ག་ཚོད་བཀོད་སོང་། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་གཉིས། བྱུང་ཟིན་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་གཅིག་དང་། མྱོང་འགྱུར་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་གཉིས་བྱས། ད་བྱུང་ཟིན་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ག་རེ་བཀོད་པ་རེད་ཟེར་ན། ཅེས་དེ་བཀོད་པ་རེད། ག་རེ་ཟེར་བ་རེད། བཀའ་རྒྱུ་འབྲས་དུས་གསུམ་ཆོས་ཅན། ཨ་ནི་རང་བྱུང་ཕྱི་མ་རྣམ་དག་སྔོན་དུ་སོང་སྟེ། རྒྱུ་གཞན་རྣམ་དག་ཡིན་པའི་ཕྱིར། འོ་དེ་བྱུང་ཟིན་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་གཅིག་ད་ལྟ་ན་མྱོང་འགྱུར་གྱི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ད་ལྟ་གི་བཀོད་ཡ་དེ་རེད། བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། གོམས་བྱའི་ཡུལ་ལ་དང་མ་འདྲེས་པའི་གོམས་པར་བྱས་ན། གོམས་བྱའི་ཡུལ་ལ་གསལ་སྣང་རབ་ཀྱི་མཐར་ཐུག་པར་འགྱུར་ཏེ། ཆོས་རྟེན་བརྟེན་པ་གོམས་པར་བྱས་ཟིན་འབད་རྩོལ་རྐྱང་པ་ལ་མ་ལྟོས་པའི་སེམས་ཀྱི་ཆོས་ཉིད་ཡིན་པས། ད་དེ་ལ་ཡང་སེམས་ཀྱི་ཆོས་ཡིན་པས། ད་དེ་ལ་ཡང་ཚད་མ་རིགས་རྒྱན་ནང་ལ་ཡང་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་བཀོད་སྟངས་དང་། འདི་དོན་ཡིད་ཀྱི་མི་སེམས་ནང་ལ་ཏོག་ཙམ་ཚིག་མི་འདྲ་མི་འདྲ་ཡོང་གི་འདུག་བ། ད་དེ་ལ་ཡང་དོགས་གཅོད་ཏོག་ཙམ་མི་འདྲ་མི་འདྲ་ཡོང་བསྡད་ཀྱི་རེད།